ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། གཅིག་ལ་ད། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་པོ་ག་རེ་ལབ་ན། ཨ་ནི་ང་ཚོ་གཉིས་ཀྱི་མཛེས་མ་ཉི་མ་ཁ་ཤས་ཤིག་ན་བསྡད་ཤག་ཨ་ནི་མོ་རང་ཉོབ་ཏོ་འདྲ་བོ་ཆགས་ར། ཉོབ་ཏོ་འདྲ་བོ་ཆགས། ཨ་ནི་ཁ་ལག་ཡག་པོ་ཟ་རོགས་བྱེད་ཀྱི་མི་འདུག་ར། ཨ་ནི་མོ་རང་ཏིས་ན་བསྡད་ས་ར་ཡ། ཨ་ནི་ག་ལབ་དགོས་རེད་ད། གཞན་པ་ཁ་ཅིག་ཏུ་སྐྱུག་པ་འདྲ་བོ་ཏིས་སྐྱུག་ད། སྐྱུག་པ་སྐྱུག་འདུག་ཉི་མ་གཉིས་ཙམ་ཁ་ལག་ཟ་མ་སོང་། ཉི་མ་གཉིས་ཙམ་ཁ་ལག་མ་ཟ། ཉོབ་ཏོ་འདྲ་བོ་ཆགས། ཨ་ནི་སྐྱུག་པ་འདྲ་བོ་སྐྱུག་ཏིས་སྐམ་པོ་འདྲ་བོ་ཕིལ་འདྲ་བོ་ལི་དེ་ཡ། ཨ་ནི་འདྲ་བོ་ཆགས་ཤག་ར། ཨ་ནི་སྨན་ཁང་ལ་འགྲོ་ཡ་ཡིན། མོ་རང་སྨན་ཁང་ཡ་ང་ཚོ་བི་རོཌ་ལ་ཕྱིའི་སྨན་ཁང་ཡོད་རེད་ཡ། འོ་འདི་ལ་འགྲོ་ཡ་ཡིན། སྨན་ཁང་ད་ལྟ་སྟོན་ག་འགྲོ་ཡ་ཡིན་ར། ཨ་ནི་ག་རེ་ཆགས་ཡོད་མེད་སྨན་ཁང་ནང་ཧ་གོ་ར། རེད་རེད་རེད། ང་ད་ལྟ་སྨན་ཁང་ནང་འགྲོ་ཡ་ཡིན། ཨ་ནི་ཁོ་རང་དེ་ལ། ཁ་ལག་བཟོ་ཡ་ཡིན། ཁ་ལག་བཟོ་བསྡད་ཡ་ར། ཨ་ནི་དེ་རིང་ག་རེ་ལབ་ན་ཚེས་པ་15་ར། ཚེས་པ་15། ཨ་ནི་ཤ་མེད་ཁ་ལག་ཤ་མེད་ཁ་ལག་ག་རེ་བཟོ་ཡ་ཡིན། འབྲས་དཱལ། ཨ་ནི་བན་དྷ་གོ་བི་ཅིག་བརྔོ་ཡ་ཡིན། ཨ་ནི་ཞོ་ཅིག་ཨོ་ཁེ། ང་ཚོ་དེ་རིང་ཚེས་པ་15་ལ་ག་རེ་ཤ་མེད་ཁ་ལག་བཟོ་ཡ་རེད། འབྲས་དཱལ། ཞོ། བན་དྷ་གོ་བི་ཡ། ཨ་ནི་ང་ཚོ་འགྲོ་ཡོད་ན་ནང་མི་ཚེ་བཟང་དོན་བཟང་ལ་ཤ་སྤང་གི་རེད་ར། རེད་རེད་རེད། ཚེས་པ་15་གནམ་གང་། ཨ་ནི་ཚེས་པ་10་ལ་ང་ཚོ་ཤ་སྤང་གི་ཡོད། ཟླ་བ་གཅིག་ལ་ཚར་གསུམ་སྤང་གི་ཡོད་ར། རེད་རེད། ཨ་ནི་ང་ཚོ་གི་རེ་སྐུལ་ག་རེ་ཡོད་ལབ་ན། ང་ཚོ་བོད་པ་དེ་ཚོ་སྤྱིར་བཏང་ཤ་ཟ་ཡ་དགའ་བོ་ཡོད་ར། ག་ཅི་ལབ་ན་ཁ་ཐོང་པ་ནས་སླེབས་ཀྱི་ཡོད་ར། ད་ཤ་ཟ་ཡ་དགའ་བོ་ཡོད་ར། རེད་རེད་རེད། ཨ་ནི་ཁ་ལོ་ད་ཟླ་བ་གཅིག་ལ་ཚར་གསུམ་སྤང་ཐུབ་ན་ཡག་པོ་ཡོད་ས་རེད། ག་ཅི་ལབ་ན། དེ་ཡག་པོ་ར། ཉི་མ་གསུམ་གཅིག་པོ་ར་ཟླ་བ་གཅིག་ལ། དགེ་བ་བསགས་ཡ་ར། རེད་རེད། གཞན་པ་སྤང་མ་ཐུབ་ན་ད་ཡག་ག་གལ་ཡོད་མ། ད་སོ་སོ་སོ་ཁ་ལ། ད་དེ། ས་ཁ་ཐོང་པ་ནས་སླེབས་ཀྱི་རེད། ཤ་ལ་དགའ་བོ་ཡོད་རེད་ར། ཟ་ན་འགྲིག་གོ། ད་ཉི་མ་གསུམ་ཟླ་བ་གཅིག་ལ་ཉི་མ་གསུམ་སྤང་ཐུབ་ན་ང་ཚོ་གཉིས་ཀྱི་རེ་བ་ཡིན་ར། སྤང་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ར། ཁྱེད་རྣམ་པ་ཚོ། དངོས་གནས་ཡག་པོ་ཡོད་ས་རེད་ད་དེ། ག་ཅི་ལབ་ན་གོང་ས་མཆོག་ག་དུས་ན་བཀའ་སློབ་ནང་ལ་ཤ་མ་ཟ་ཤ་ཨེ་འདྲ་གསུང་གི་འདུག་ཨ་ནི། འདུག་འདུག་འདུག་ཨ་ནི་ང་ཚོ་ཤ་ཏིས་ཉུང་རུ་བཏང་ཐུབ་ན་གོང་ས་མཆོག་སྐུ་ཚེ་རིང་བ་དེ་ར་ར། གོང་ས་མཆོག་སྐུ་ཚེ་རིང་བ་དེ་རེད། སོ་སོ་ལ་འཕྲོད་བསྟེན་རོགས་ཡ། སོ་སོ་ལ་བའི་འཕྲོད་བསྟེན་ཨ་ནི་དགེ་བ་བའི་ས་ཡི་ར། འོན་ཏེ་འདི་ཅི་ན་ང་ཚོ་ཡིན་ལ་ཡི་ར། ང་ཚོ་གཉིས་ད་ཐམས་ཅད་མཁྱེན་པ་ད་ཁ་ཁུ་མ་ང་ཚོ་ཡིན་ཁ་ཁུ་ཤེས་ཀྱི་ཡོད་མ། ད་ཡིན་ན་ཡང་ང་ཚོ་གཉིས་ངོ་ནས་ཡ། འོན་ཏེ་ཁྱེད་རྣམ་པ་ཚོ་ལ་ལ་ཡི་ར། འདི་བྱས་ན་ཡང་ཏིས་ཡག་པོ་འགྲོ་མཐོང་སོང་ཡ། ང་རང་གཉིས་བྱེད་ཡོད་ཡ། ང་རང་ནང་མི་བྱེད་ཡོད་ར། ནི་ང་ཚོ་གཉིས་ཀྱིས་འདི་ཕོ་ལོ་བྱེད་ཡོད་ར། ནི་དེ་འདྲ་སོང་ཙང་ཁྱེད་རྣམ་པ་ཚོ་ཟླ་བ་གཅིག་ལ་ཤ་ཚར་གསུམ་སྤང་ཐུབ་ན་ཡག་པོ་ཟེར། ཚེ་བཟང་དུ་བཟང་འདི་ལ་ཡ། ཨ་ནི་གཞན་པ་ཟ་ན་འགྲིག་གོ་རེད་ཡ། ས་ཁ་ཐོང་པ་ནས་སླེབས་ཀྱི་ཡོད་ར། ད་ཤ་ལ་དགའ་བོ་ཡོད་ར་ར། འདི་བྱས་ན་ར། ཨ་ནི་སྤང་ཐུབ་ན་ད་རྦད་སྤང་ཐུབ་ན་ཡག་ཡོད་ར་ཡ། འདི་ད་སྤང་ཐུབ་མ་རེད་ད་ཡ། མང་ཆེ་ས་སྤང་ཐུབ་མ་རེད། ང་ཚོ་ཧ་གོ་ང་ཚོ་ཡང་སྤང་ཐུབ་མི་འདུག་ར། ཨོ་ཁེ། ད་བརྙན་ཐུང་རིང་པོ་ཆགས་འགྲོ་ས་རེད། ནི་ང་རང་མཛེས་མ། མཛེས་མ་ཤ་སྨན་ཁང་ལ་བསྟན་ག་འགྲོ་ཡ་ཡིན། དེ་རིང་སྐད་འདྲ་བོ་རྒྱག་འདུག་སྐད་རྒྱག་འདུག་ཞེ་དྲག་སྙིང་རྗེ། སྐད་འདྲ་བོ་ཅིག་རྒྱག་འདུག་ཞེ་མ་འདྲ་བ་ཅིག་ཨོ་ཁེ། ནས་མོ་རང་ཁ་ལག་ཟ་ཡི་མི་འདུག་ཉོབ་ཏོ་ཤོར་ཆགས་རེད་འདུག་ག་ཅུག་རུ་ཅུག་རུ་བྱེད་འདུག་ལ་ཟེར་ར། ཨ་ནི་མཛེས་མ་སྨན་ཁང་ནང་བཏོན་ནས། མཛེས་མ་དྲག་པ་བཟོས་ཡ་ར། རྗེས་མ་ང་ཚོ་སེམས་པ་སྐྱིད་པོ་མེད་པ་ཆགས་ཡོད་དེ་ཡ། མོ་རང་ན་དེ་ར་ར། ད་ནང་མི་འདྲ་བོ་ར། ནང་མི་ར། ནང་མི་ར། ནང་མི་འདྲ་བོ་མིན་ན་ར། འདི་བྱས་ནས་སེམས་པ་སྐྱིད་པོ་མི་འདུག་སྙིང་རྗེ། ཨོ་ཁེ། ནི་སྨན་ཁང་ནང་སྟོན་དགོས་ར། ནི་འདི་ཁྱི་དེ་ག་ཅིག་སྟོན་དེ་ལ་ན་ཚ་འགྲོ་ཅིག་སྟོན་དུས་ད་ཁྱོད་ཚོ་ལ་ཡག་པོ་ད་མི་འདུག་ཀོན་ཊེན་འགྲོ། མ་ར་གི་འགྲོ་འགྲོ་ར། ཡིན་ན་ཡང་ང་ཚོ་ཕེ་མི་ལི་ར། མོ་བས་ང་ཚོ་ཕེ་མི་ལི་ར། དེ་བྱས་ནས་ནི་ག་རེ་སྡུག་ཅག་ཆགས་ན་ཡག་པོ་ཆགས་ན་ཁྱེད་རྣམ་པ་ཤེར་བྱས་ན་ཡག་པོ་ད་ར། འདི་ང་ཚོ་ཤེར་བྱེད་ཀྱི་རེད་ཡ། ག་ཅིག་ལབ་ན་ང་ཚོ་ཡུ་ཊུབ་ང་ཚོ་ཕེ་མི་ལི་ར། འོ་འདི་བྱས་ནས་ཤེར་བྱེད་ཀྱི་ཡོད། ཨོ་ཁེ། ནི་སྐད་ཆ་མང་པོ་མེད་ཐོག་ནས་ང་ཚོ་སྨན་ཁང་ནང་ཐུག་ར། མོ་ག་རེ་ག་ལ་ཡིན་ད་གོ་ར། འདི་ལ་ཆུ་སྲང་ཁ་ལག་ཟ་ཡོང་ཡ་ལ་སི་ད། ཨོ་ཁེ། ཡིན་པ་ར་ཡ། ང་ཚོ་སྐྱོ་པེ་འདི་ཡོད་ད་ཡ་དེང་སང་། ཨོ་ཁེ། ཡ་ཡ་ཚེ་རིང་། ཨོ་ཁེ། སྨན་ཁང་མཇལ་ཡོང་། ད་ཁྱོད་ཁ་ལག་བཟོ་བསྡད་ཡ། ང་སླེབས་འོ་ཅོག་ཡིན་ད་ཡིན། སྨན་ཁང་བསྟན་ནས་ཡ། ཨོ་ཡ། ཨོ་ཁེ། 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 ད་འགྲོ་དུས་ཡ་སྨན་ཁང་ནང་ལ་ཡ། ཨ་ནི་མཛེས་མ་མོ་རང་དེ། ག་རི་ནང་ལ་དཔེ་ཡག་པོ་དེ་གི་རེད་མོ་རང་ཡ། སྙིང་རྗེ། ཝེ། ག་རི་ནང་ཡག་པོ་དེ་གི་ཡ་ཁེ། མོ་རང་ནང་ལ་དཔེ་ཡག་པོ་དེ་གི་རེད་ཡ་མོ་རང་། ཅིག་ཡ་ཕྱི་ལོགས་ཐོན་ཡ་འགྲོ་དང་ཨ་ནི་ཉོ་འགྲོ་ཡ་མ་འགྲོ་མོ་རང་དེ་དེ་གི་རེད་དེ། སྨན་ཁང་ནང་འགྲོ་དྲག་འགྲོ་གི་ལོ། དྲག་འགྲོ་གི་ལོ། ཨོ་ཁེ། ཨོ་ཁེ། ཡ་ཡ་ལི་ར་སྟོན་གོ་ཁྱེད་རྣམ་པ་ཚོ། ཨོ་ཁེ། ད་བི་ཐོག་ཁ་སླེབས་སོང་ཡ། ཨ་ནི་ཁྱེད་ཀྱི་སྨན་ཁང་སླེབས་སོང་ར། ཨ་ནི་དེ་མཛེས་མ་ཉལ་དེ་ག་རི་ནང་ལ་སྐྱིད་པོ་ཞིག་གཉིད་ཤོར་ཡ་མོ། ཨ་ནི་ད་ང་ཚོ་ཡིན་འགྲོ་ཡ་ར། ཨ་ནི་ག་རེ་ག་རེ་ལ་ཡི་ལྟ་གོ་ར། ག་རེ་ན་ཡིན་ན་ཧ་གོ་མ་སོང་ཡ། ཨ་ནི་ག་རེ་ལ་ཡི་ལྟ་གོ། ཨོ་ཁེ། སྟོན་གི་སྟོན་གི་བྱེད་གོ། ཝེ་མཛེས་མ། འགྲོ། ཨ་ནི་སྨན་ཁང་ནང་འགྲོ་ལོ། ཨོ་ཁེ། སྙིང་རྗེ། Oh my gosh. ག་ཅི་རེད་མ། ཨོ་ཁེ། དེ་སྨན་ཁང་སྒོ་བརྒྱབ་ཤག་ཨ་ནི་དེ་རིང་ཡོད་མ་ལ་ཟེར་ར། ཉེས་པ་བྱས་ཡ། ད་མོ་སྨན་ཁང་བསྟན་རམ་པ་ཟེར་དེ་རིང་། འདི་ད་སྨན་ཁང་འདི་ལ་ཡོད་རེད་ཡ། ཨོ་སྨན་ཁང་སྒོ་རྒྱག་ཞིག་ར་ཉོ་བས་བྱས་ཡ། ད་ཡང་སང་ཉིན་ཁྱེར་ནས་འོར་ཡ་རེད་ལ་མོ་དུ་དུ་ཉོབ་ཏོ་འགྲོ་བསྡད་དུས། མཛེས་མ། ཉོབ་ཏོ་ཆགས་སེ། ཡ། ཉོབ་བྱས་བྱས་ཡ་སྨན་ཁང་སྒོ་རྒྱག་ཞིག་ར། ཡང་སང་ཉིན་སླེབས་དགོས་རེད་ཡ། ཨ་ནི་ཏིས་བདེའོ་མི་འདུག་མོ། འདི་བྱས་ནས་ཡ། དེ་རིང་སྨན་ཁང་སྒོ་ཡིན་ན་འགྲིག་ད་ཡ། ཉོབ་བྱས་བྱས་ཡ། ཨོ་ཁེ་ད་སང་ཉིན་མ་ཡོང་རང་ཡོང་རེད་ར་ཡ། དེ་རིང་ཡོད་ན་ཡག་པོ་ད་ཡ། ཚང་མ་ཧ་གོ་ར་ཡ། ག་རེ་ན་ཡོད་མེད་ཡ། སྨན་དེ་ཚོ་ཟ་ཡ་འགྲིག་ར་ཡ། གཞན་པ་མོ་ཉོབ་ཏོ་འགྲོ་ཆགས་དེ་ཤ་ཞེ་མེད་འགྲོ་རྒྱ་འདི་ད་ཡ། ང་སེམས་པ་སྐྱིད་པོ་མེད་ཡ་ཆགས་ཡོད་ཡ་འདི་ཆགས་ར། དེ་རིང་སྨན་ཁང་སྒོ་ཡོད་ཤག་ཡ། བེཌ་ལག་རེད་ཤག་ཨ་ནི་མོ་རང་ད་ལྟ་ཉལ་བསྡད་ཤག་ཨོ་ཁེ་ནི་སང་ཉིན་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ་ཡ། སྨན་ཁང་སྒོ་ཕྱེ་ར་ནི་མོ་རང་ག་རེ་ན་ཡོད་མེད་ཚང་མ་ལ་ཡི་ར་ནི་སྨན་ཟ་ཡ་འགྲིག་ར། མོ་རང་དྲག་པ་ད་ནི་ཁྱེད་རྣམ་པ་ཚོ་ལ་ག་ལོ་གཏམ་བཟང་སྤྲད་དགོས་ར། གཏམ་བཟང་དེ་ཁྱེད་རྣམ་པ་ཚོ་ལ་སྟོན་དགོས། མོ་རང་དྲག་ཚར་དུས་ག་དེ་ནི་ངའི་གཏམ་བཟང་དེ་ཡ། གཞན་པ་སོ་སོ་ནང་མི་ན་ན་སེམས་པ་སྐྱིད་པོ་མི་འདུག་ད་པཱ་ལགས་ད་དྲག་ཡག་པོ་དྲག་ཚར་ཡ། ཡང་མོ་རང་ན་ལ་ཡང་ཉོབ་ཏོ་ཆགས་ཡ་ཆགས་འདི་ཆགས་ཀྱི་འདུག་ཡ། ཨོ་ཁེ་ནི་སང་ཉིན་དེ་ལ་སླེབས་ནི་མོ་རང་སྟོན་ཡིན་པ། ཡ་ཡ་མཇལ་ཡོང་། ཨོ་ཁེ་ད་སྨན་ཁང་སླེབས་སྟེ་མོ་རང་ཉོབ་ཏོ་ཆགས་དེ་སྙིང་རྗེ། དེ་རིང་དཔེ་ཡག་པོ་སྨན་ཁང་སྒོ་ཕྱེ་ཤག་ཡར་འགྲོ་ཡ་ར། སྨན་ཁང་སྒོ་ཕྱེ་ཤག་སྨན་ཁང་ཕར་ཡོད་རེད་ཡ། མཛེས་མ། ནི། མོ་ཡ་འདི་ཡ་སྐྱག་ར། སྐད་གི་འདུག་ཤོ་མཛེས་མ། འདི། མོ་ཡ་སྐྱག་ར་སྐད་གི་འདུག་འདི། སྐྱག་ར་སྐད་གི་འདུག་ཨོ་ཁེ་ད་དེ་སྨན་ཁང་ལ་དེ་ལམ་ཁ་ཡོད་རེད། མོ་ཊ་པག་བྱེད་ས་ཡག་པོ་མི་འདུག་ད་འགྲོ་དེ་སྨན་ཁང་ནང་། ད་འགྲོ་ལ་མཛེས་མ། མདང་དགོང་མཚན་གང་ན་དེ་ཟེར་ཡ་སེམས་ཁྲལ་ལངས། མདང་དགོང་གཉིད་ཡག་པོ་ཁུག་མ་སོང་ང་ཡ་ན་གེ་ས་ཆུ་ཚོད་3པ་སོང་དེ་ཡ། སེམས་ཁྲལ་འགྲོ་ལངས་དེ་ཟེར་ཡ། དེ་ཁ་སང་སྒོ་རྒྱག་ད། ད་དེ་རིང་སྒོ་ཕྱེ་ཤག་སྨན་ཁང་ནང་ལོགས་ལ་ཡང་བི་ཌིའོ་བཟོ་ཡ་ལོག་ཡོད་མ་རེད་ཡ། འདི་སྨན་ཁང་འདི་རེད་ཡ། ད་ཁྱི་དང་སེམས་ཅན་དང་ཚང་མ་ནང་ལ་ཡང་འདི་ལ་ལྟ་ཡི་དང་བ་ཅོ་དང་། ཨོ་ཁེ། ཏིང་ཏིང་ཆེ་བ་ཡ་ཌོག་ཊར་ག་ལ་ཡོད་ཏོ་ཡ། ནང་ལོགས་རྒྱ་ཆེ་བ་མི་འདུག་ཨོ་ཁེ་ད་ཌོག་ཊར་སླེབས་ས། ཕྱི་ལོགས་ལ་སྒུག་ལ་ཟེར་ཡ། འདི་ཁྱི་གཉིས། ཊེམ་པ་རེ་ཅར་ཅེག་བྱས་ཡིན་ལ་ཟེར་ཚ་བ་འབར་དེ་ནི་ལྟ་བུ་ཟེར་ཡ། ཁྱི་ཡི་སྨན་ཁང་ད་དེ་ཡ། ནི་བ་ཅོ་དང་འདི་ཚོ་ལྟ་ཡི་འདུག་ཚང་མ་ཡ། འདི་མ་ཉེས་འདི། ཨེ་ད་ཌོག་ཊར་གི་ཡ་དེ་ལ་སྒུག་ལ་ཟེར་ཡ། ད་མོ་ཏིས་སླེབས་ཤག་ཡ་དེ། རྩ་ག་ལ་འགྲོ་དེ། མཛེས་མ། ག་འགྲོ་ཚུར་ཤོག་མཛེས་མ། མཛེས་མ། འདྲ་མི་འདྲ་མ་ཟ། འདྲ་མི་འདྲ་མ་ཟ་ན་ཡི་ད་ནི་གེ། འདི་ཤོག་ཀོ་ཏི་རུ། འདི་རེད་ད། སེམས་ཅན་དང་ས་ཡ་སྨན་ཁང་། བིར། མོ་རང་རྩ་ག་ལ་བཏང་ར་སྐྱོ་ཡོད་ཟེར། མཛེས་མ་མཛེས་མ་མཛེས་མ། མཛེས་མ་དྲག་འགྲོ་ལོ། མཛེས་མ་དྲག་འགྲོ་གི་རེད། ངའི་མཛེས་མ་དྲག་འགྲོ་གི་རེད། དྲག་འགྲོ་གི་རེད། དྲག་འགྲོ་གི་རེད། སྙིང་རྗེ་འདུག་ན་ཀོ་མེན་ཊི་རུ་ཅི། སྙིང་རྗེ་ཡོད་རང་། སྙིང་རྗེ་འདུག་ན་ཀོ་མེན་ཊི་རུ་ཅི། ད་དྲག་འགྲོ་གི་རང་ལོ་སེམས་ཁྲལ་མ་བྱེད། དགོང་དག་ད་ཡ་ཡའི་ཉོབ་ཏོ། ཁ་ལག་གོ་ར་བསམ་ལ་ལ་ཅི་ཀེན་སུབ་ཅིག་སྤྲད་མ་ནི་ཏིས་འཐུང་། ཨེ་ད་མོ། ཚ་བ་ལྟ་ཡ་རེད་ལ། ཚ་བ་ལྟ་ཡ་རེད་ལ། འདི་མ་ཟ་འདྲ་མི་འདྲ། འདྲ་མི་འདྲ་ཟ་ར་ནི་ན་ཡི་ད་ཁྱོད། འདྲ་མི་འདྲ་ཟ་ཡ་མ་རེད་དོ། འདི་ཚ་བ་ལྟ་ཡ་ཡིན་ཟེར་ཡ། མོ་ལག་པ་གཅིག་དྲག་དེ། འདྲ་མི་འདྲ་མ་ཟ། पकड़ना इसको। ठीक है। དེ་ད་མོ་རང་ཉལ་དེ། དེ་ཙེ་ད། ཁ་ཡི་དང་པོ་མར་བསྡད་ཡ། ཁ་མར་བསྡད་ཡ། འོ་ཡ་ད་ཙེ་ད། ད་ཡ། ཡ་ངས་ཚར་རེད། དེ་ དེ། མུ་ཁ་ལོ། གུ་སའོ། ཁ་ནས་དྲི་མ་འདོན་མཁན་ཤོར་འགྲོ་འདུག་ཡ། འདི་ཕྱེད་ཀ་ཕྱེད་ཀ་སྤྲད་ཡ་རེད་ཡ། རེད་ཡ། ད་ཡི་ག་རེད། ནི་སྤྲད་ར། ཀླུ་ལ་ད། འདི། གཅིག་སྤྲད་ར། འདི་གཉིས་ནི་སྤྲད་ར། ཡ། གཉིས་གཉིས་སྤྲད་དུས་ཤུགས་ཀ་གཅིག་ཁ་ཡ་དང་། ཀླུ་ལ་སྤྲད་རེད་འདི་གཉིས། ད་འདི། ཅི་ལེ་རྒྱན། ཅི་ལེ་ད་དེ། ཅི་ལེ་ད་ལོ། ཡ། འདི་ཡང་། ད་འདི་ར། དེ་མཆིན་པ་ར། འདི། འདི་གཉིས་ལོ་ཡ། མཆིན་པ་ར་ཡིན་ས་རེད། མཆིན་པ་ཟེར། ང་ཚོ་ཆེ་དེ་ཨ་རག་དེ་འཐུང་དང་དེ་མཆིན་པ་ན། ཁྱེད་ཨ་རག་འཐུང་ར་མཆིན་པ་ན་ཆ་ཤི། ཁ་ཡག་པོ་དང་། One, two, three. འདི་འདི་སྤྲད་དེ་ལ་སོ། གྲོད་ཁོག་མ་སྤྲད་ཡིན། ཅ་ལོ་མ་ལ་གུ་གུ་ཅིག་གི་ད། ཅན་ཅིག་གོ། འདི་ཚ་ཅིག་སྤྲད། ཅན་ཅིག་གོ། ཨ་ཙི་ཏེ། ལྕགས་སྲིན་པོ་ཤུ་ཏུ་ཏེ་ཁ་པ་ཅི། ཨོ་རེད། འདི་ཨ་ནེ་མིན་ཏེ་རེད། ཁྱེད་ལ་སྨན་ཆ་འདི་ད། སྨན་ས་འདི་གོ་ཏུང་ཏུང་། འདི་ཚོ་འདི་ཚོ། ཡ། ཁ་ཡ་དང་། One, two, three, ཡ། ཁ་དང་། ཡ། དྲག་དོ། དྲག་དེ་ཡ། ཟུར་ནས་མ་བླུག་ཡོད་རེད་ཡ། ད་འགྲིག་སོང་། ད་འགྲིག་སོང་། ད་ཉི་མ་གཅིག་ཚར། ཚར་ར། དགོང་དག་བླུག་ཡ་གཅིག་པོ་རེད། ཨོ་ཡ། ད་ཁ་ཅིག་ཕར་ཕྱིན་རོགས། ཨོ་ཁེ། ད་སང་ཉིན་དྲག་འགྲོ་གི་རེད། སང་ཉིན་དྲག་ཡོང་། སང་ཉིན་དྲག་འགྲོ་གི་རེད་ན། ཨོ་ཁེ། ཨོ་ཁེ། སང་ཉིན་དྲག་འགྲོ་གི་རེད། ད་ཀྱེ་རྒྱུག་ཏིང་ཏོང་ཏིང་ཏོང་འགྲོ་དེ་ཤི་ཡ། འདི་ངའི་རུམ། འདི་ངའི་རུམ་རེད་ད། འདི་ལ་བཞག་དགོས་རེད་ཡ། སྤྲད་དགོས་ར་ཡིན། ངའི་རུམ། གཙང་མ་ཡོད་ད་ཡ་རུམ། རུམ་འདི་གཙང་མ་ཡོད་ད། འདི་ང་ཨེ་ཌི་ཊིང་བྱེད་ས་ཡ་བསྡད་ས་ཡ། འདི་ང་དགོང་དག་ཉལ་ས། ཨེ་ང་ཅི་འདི། འདི་ག་ར་གི་འདི་སྐྲ་རློན་པ་བྱས་ར་སྐྲ་མགོ་བཀྲུས་ར་འདི་ཚ་བོ་སྐམ་པོ་ཟེར། ཨ་ནི། འདི་ལ་དགོང་དག་མ་ཆར་ལི་ར་མ་ཆར་མེད། མ་ཆར་མེད་རེད། འདི་ང་ཅི་རེད་ར། འདི་ཞོགས་པ་ཆ་བཏུང་ཡོད་ར་སྙིང་རྗེ་སྤྲོད་མ། ཨོ་ཁེ། ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། Next vlog ལ་མཇལ་ཡོང་།